ནི་ག་སོ་རེད། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ཤིན་ཏུ་བསམ་པ་བཟང་དང་ལྡན་པས་ནི། བརྗེད་ངས་བླུན་ལ་རྡོ་རྗེ་སེམས་དཔའ་ཡིས། བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབ། བྱས་ནས་གསུངས་པ་ནང་བཞིན་བྱས་ནས། ད་ཆོས་ཉན་པའི་ཚེ་ན་ཆོས་ཉན་པའི་ཀུན་སློང་ག་འདྲ་དགོས་པ་རེད་ཟེར་ན། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི་ཟེར་བའི་སྒང་ལ། ཨ་ནི་ཚེ་འདི་ཕུན་ཚོགས་དོན་དུ་གཉེར་བའི་སྒོ་ནས། ཚེ་འདི་ཨ་ནི་ལས་གནས་ལུས་ལོངས་སྤྱོད་ཕུན་སུམ་ཚོགས་པ་དོན་དུ་གཉེར་བའི་སྒོ་ནས་ཆོས་ཉན་པ་གཅིག་རྟོག་པ་གཅིག་ད་ཚེ་འདི་ཨ་ནི་ཕུན་ཚོགས་དོན་གཉེར་དུས་གང་དུ་གང་ལ་ཆོས་མ་ཉན་ཀྱང་སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་ཨ་ནི་ཐོབ་པར་འདོད་པའི་ཨ་ནི་དེའི་ཆེད་དུ་ཆོས་ཉན་པ་གཅིག་ད་དེ་ཙམ་གྱིས་ཆོས་སུ་འགྲོ་དགོས་རེད། དེ་འདྲ་བའི་སྐབས་འདིར་ཨ་ནི་ག་ས་རེད། ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་པ་ལ་དེ་ཡང་མི་ཆོག་པ། ཕྱི་མ་མངོན་མཐོ་གོ་འཕང་དོན་དུ་གཉེར་བའི་སྒོ་དེའི་ཆེད་དུ་ཆོས་ཉན་པ་དེ་ཉན་པའི་རྟོག་པ་དེ་ཡང་མི་ཆོག་པ་བསྡུས་ནས་དེ་ཡང་མི་ཆོག་པ། ད་ཕྱི་མ་མངོན་མཐོ་ལྷ་མིའི་གོ་འཕང་དོན་དུ་གཉེར་བ་མ་བྱས་ཀྱང་། འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་མཁྱེན་ནས། ཨ་ནི་འཁོར་བའི་སྡུག་བསྔལ་ཉེ་བར་ཞི་བའི་ཐར་པ་དོན་གཉེར་གྱི་བློ་སྐྱེས་ནས། ངེས་ལེགས་ཐར་པའི་གོ་འཕང་ཐམས་ཅད་ཐོབ། རང་ཉིད་གཅིག་པུ་ངེས་ལེགས་ཐར་པའི་གོ་འཕང་ཐོབ་པའི་ཆེད་དུ་ཉན་པ་འདྲ་ཅིག་ཡིན་ན་ཡང་། ཨ་ནི་དེ་ཡང་མི་འགྲིག་པ། འོ་དེ་འདྲ་བའི་ཨ་ནི་རྟོག་པ་མཐའ་དག་ལེགས་པར་བསྡུས་ནས་བསྡུས་པ་དེ་ད་དེ་དག་གིས་ཀུན་ནས་མ་བསླངས་པར་ཉན་དགོས་པ། མ་བསླངས་པ་ཞིག་དགོས་པ་ཡིན་ཙང་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི་དེ་ཡིན་པ་རེད། རྒན་འདི་དང་པོ་འདི་ཉན་མ་སོང་། ག་རེ་ཟེར་ན་འདི་ཁྱད་པར་འདི་ཡག་པོ་འདི་སྤྲོ་མ་སོང་འདི། རྟོག་པ་ཐམས་ཅད། གཅིག་བྱས། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉན། བརྗེད་ངས་བླུན་ལ་རྡོ་རྗེ་སེམས་དཔའ་ཡིས། དང་བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབ། ཚིགས་བཅད་དེ་བྱས། ད་འདི་གི་ག་རེ་ཟེར། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི་ཞེས་ཆོས་ཉན་པ་ལ་ཨ་ནི་ཀུན་སློང་ཅིག་དགོས་སྐོར་ཆོས་སོ། འདི་ཡི་སྐབས་ཀྱི་ཐེག་པ་ཆེན་པོའི་ཆོས་ཨ་ནི་ཕྱག་རྒྱ་ཆེན་པོ་ཉན་ཡས་ཡིན་ཙང་། ཚེ་འདིའི་མངོན་མཐོ་ཚེ་འདིའི་ཕུན་ཚོགས། གནས་ལུས་ལོངས་སྤྱོད་ཕུན་སུམ་ཚོགས་པ་ཅིག་ཡོང་བའི་ཆེད་དུ་ཆོས་ཉན་པ་གི་རྟོག་པ་འདི་ཡང་ཨ་ནི་རྟོག་པ་འདི་མི་ཆོག་པ། འོ་འདི་ཡི་ཆོས་སུ་མི་འགྲོ་བ་ཡིན་ཙང་དེ་ཡང་ཕར་བསྡུས། ད་ཚེ་འདི་ཕུན་ཚོགས་དོན་དུ་གཉེར་བའི་དོན་དུ་འདི་བ་མ་ཉན་ཀྱང་། སྐྱེ་བ་ཕྱི་མ་མངོན་མཐོ་ལྷ་མིའི་ལུས་རྟེན་ཕུན་སུམ་ཚོགས་པ་ཅིག་འདོད་པའི་ཆེད་དུ། དེའི་ཆེད་དུ་ཨ་ནི་ཐེག་པ་ཆེན་ཕྱག་ཆེན་ཁྲིད་ཉན་གྱི་ཡིན་ན་ཡང་དེ་ཡང་མི་ཆོག་པ་དེ་ཡང་བསྡུས་ནས། འོ་དེ། ད་དེ་མ་ཡིན་པ། ཨ་ནི་འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་དུ་མཁྱེན་ནས་འཁོར་བའི་སྡུག་བསྔལ། ཨ་ནི་འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་འཁོར་བའི་སྡུག་བསྔལ་ཉེ་བར་ཞི་བའི་ཐར་པ། འོ་ངེས་ལེགས་ཐར་པ་ཅིག་རང་ཉིད་གཅིག་པོར་ངེས་ལེགས་ཐར་པ་དོན་དུ་གཉེར་བའི་སྒོ་ནས་ཞུ་བ་ཙམ་ཅིག་ཡིན་ན་ཡང་དེ་ཡང་མི་འགྲིག་པ། དེ་འདྲ་བའི་ཨ་ནི་རྟོག་པ་ཐམས་ཅད་ལེགས་པར་བསྡུས་པ་དེ་ཨ་ནི་འོ་དེ་དག་གིས་ཀུན་ནས་མ་བསླངས་པ་དགོས་པ་ཡིན་ཙང་། འོ་ནི་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི་ད་དེ་ཡིན་པ་རེད། So then, you know, here now to listen to this teaching.